ཁོ་རང་དམིགས་བསལ་དྲི་བ་དེ་འདྲ་ཡོད་ན་དེ་མེད་ན་ངས་སྐད་ཆ་བཤད་ཀྱི་ཐུབ་ཀྱི་རེད། སྐད་ཆ་དེ་རེད་པས། སྤྱིར་བཏང་ངས་ད་ལོ་20ལ་ན་འགྲིག་རོགས་21ནས་སློབ་སྦྱོང་བྱས་རེད། ནང་པའི་ལྟ་གྲུབ། ང་ལོ་20ལོན་དུས་ཤི་རོགས་བྱས། དེ་གི་རྐྱེན་བྱས་ནས་ཨ་ནི་དག་ཞིང་ལ་ཞིབ་འཇུག་བྱས། དེ་ནས་བཟུང་སྟེ། ཨ་ནི་འདི་བྱས་ནས་ད་ལོ་མང་པོ་ཞེ་པོ་ཅིག་གི་ཞིབ་འཇུག་བྱས་བྱས་ཨ་ནི་ད་ཏེས་ཏེས་བྲིས་བཞག་རྒྱུ་དེ་འདྲས་ཡོད་རེད། བོད་པའི་སྐད་ཐོག་ལ་པར་ཡོད་རེད། ད་ད་ལྟ་ངས་སྔོན་ལ་ཨ་ལས་དག་ཞིང་ལ་སྐྱེ་ཐུབ་མ་ཐུབ་སྐད་ཆ་དེ་མ་བཤད་གོང་ལ། མ་གཞི་སྔོན་ལ་ད་ག་རང་དྲི་བ་དེ་གི་ལན་རྒྱབ་ན་འགྲིག་གི་འདུག་ཁ་སང་ད་ཁོང་ཚོ་ལ་ངས་སྐད་ཆ་དྲིས། ཁྱེད་རང་གིས་དགེ་བ་ག་རེ་ག་རེ་བྱས་ཡོད་རེད་སྐད་ཆ་དྲིས་ཡོད་རེད། ངས་ཀྱིས་ད་ཆ་ཚང་ཧ་མ་གོ་ན་ཧྲོབ་ཚ་གོ་ཡོད་རེད། དེའི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཁྱེད་རང་སྐྱེ་ཐུབ་ཀྱི་རེད། སྐྱེ་ཐུབ་པའི་གི་ཆ་རྐྱེན་ཡོད་རེད། ཨ་ནི་དེ་ལ་གཙོ་བོ་དེ་ག་རེ་རེད་ཟེར་ན། ཁྱེད་རང་གཅིག་པུ་མ་རེད། ང་ཚོ་མི་མང་པོ་ཅིག་ཏོག་ཙམ་ཡིད་ཆེས་ཁག་པོ་ཡོད་རེད། རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་སོ་སོས་བྱས་བཞག་རྒྱུ་དགེ་བ་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་དེ། དེ་རིན་ཐང་ཆེན་པོ་ཡིན་པ་སོ་སོས་ཀྱིས་ཚོར་གྱི་ཡོད་མ་རེད། ཆུང་ཆུང་དགེ་བ་ཆུང་ཆུང་འདྲ་བོ་ཚོར། དེའི་རྐྱེན་པས་ང་སྐྱེ་ཐུབ་ཀྱི་རེད་བསམ་པའི་སྤོབས་པ་སླེབས་ཀྱི་ཡོད་མ་རེད། དགེ་བ་བྱས་ཡོད་རེད་བ། བདེ་བ་ཅན་དུ་འགྲོ་ཡའི་ཆེད་དུ་དགེ་བ་བྱས་ཡོད་རེད་བ། ཡིན་ནའི་དགེ་བ་དེ་ཆེན་པོ་ཞེ་པོ་རེད། ནི་སོ་སོའི་གི་དགེ་བ་ཆུང་ཆུང་ཡིན་དྲན་གྱི་ཡོད་རེད། ཨ་ནི་བདེ་བ་ཅན་དེ་དཔེ་རྩ་ཆེན་པོ་རེད། བྱས་ཙང་ག་འདྲས་སྐྱེ་ཐུབ་ཀྱི་རེད་བསམ་པའི་ད་དེ་ནས་ཐེ་ཚོམ་སླེབས་ཀྱི་ཡོད་རེད། དཔེར་ན། ག་རེ་ཟེར་དགོས་རེད། མི་ད་དེ་གྲོང་གསེབ་ལ་ན་འགྲིག་རོགས། མི་འཛམ་བུ་གླིང་འདི་དང་ཞེ་དྲག་མ་ཤེས་མཁན། ང་རང་ངེད་ཀྱིས་ཨ་ལས་ཁ་སང་རང་ཞིབ་འཇུག་བྱས་རེད་མ་གཏོགས་ནམ་རྒྱུན་ཤེས་ཀྱི་མ་རེད། གང་བྱས་མ་ཤེས་མཁན་ཅིག་ལ་མི་གསུམ་གྱིས་སྒོར་མོ་ད་པེ་ཤ་སྤྲད་ན། གཅིག་གིས་ད་ཀུ་ཝེཊ་ཧ་གོ་ར། ཁ་ཆེ་ལུང་པ། ཀུ་ཝེཊ་གི་དེ་ནས་སྒོར་མོ་100སྤྲད་མི་གཅིག་གིས། ད་གཅིག་གིས་ཨ་ནི་མ་ལེ་ཤི་ཡ་མི་གཅིག་སྒོར་མོ་100སྤྲད། ཨ་ནི་ཨིན་ཌོ་ནེ་ཤི་ཡ་གཅིག་གིས་ཨ་ནི་སྒོར་མོ་100སྤྲད་པ་ཡིན་ན། ཁོ་རང་གཅིག་པ་རེད། ད་འདི་ཚང་མ། ད་དུང་ཨིན་ཌོ་ནེ་ཤི་ཡ་གི་སྒོར་མོ་1000སྤྲད་པ་ཡིན་ན། འདི་གཉིས་ནང་བདམས་ལབ་ན་ཨིན་ཌོ་ནེ་ཤི་ཡ་དེ་བདམས་ཀྱི་རེད་བ། ག་རེ་ཟེར་ན་ཁོས་ཀྱི་དངུལ་འདི་རིན་ཐང་འདི་ཤེས་ཀྱི་ཡོད་མ་རེད། བྱས་ཙང་ཤེས་མཁན་གཅིག་གིས་ལྟ་ན་ཀུ་ཝེཊ་སྒོར་མོ་100ལ་ཨ་ནི་མ་ལེ་ཤི་ཡ་གི་རམ་1300ཡོད་རེད། ཨིན་ཌོ་ནེ་ཤི་ཡ་ས་ཡ་བཞི་འབུམ་40། བྱས་ཙང་ཨོ་དེ་འདྲ་པོ། ད་དཔེར་ན་ག་རེ་ཟེར་དགོས་རེད། ཁྱེད་རང་གིས་བྱས་བཞག་པའི་དགེ་བ་ནང་ལོགས་ནས་ཆུང་ཆུང་གཅིག་ལ། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ་ཚར་གཅིག་དེ་གིས་ཨ་ནི་བདེ་བ་ཅན་སྐྱེ་གི་རེད་ལབ་ན་ག་འདྲ་སེ་ཡིད་ཆེས་ཀྱི་རེད། འདི་དགེ་བ་ཆུང་ཆུང་རེད་བསམ་གྱི་རེད་ང་ཚོ། ཨ་ནི་རྒྱུད་ནང་ལོགས་ལ་སངས་རྒྱས་ཀྱི་གསུང་ནང་ལ་སངས་རྒྱས་འོད་དཔག་མེད་ཀྱི་མཚན་སྔགས་བགྲངས་ན་བདེ་བ་ཅན་དུ་སྐྱེ་གི་རེད་འདི་གསུངས་ཡོད་རེད། ཨ་ནི་དེ་ནང་བཞིན་གཞན་དག་ཅིག་ནང་ལོགས་ལ་ཡང་སངས་རྒྱས་གསུང་གཞན་དག་ནང་ལོགས་ལ་བདེ་བ་ཅན་ལ་སྐྱེ་འདོད་པ་ཡོད་ན་སངས་རྒྱས་སྨན་བླ་ལ་སོགས་མཚན་སྔགས་བགྲངས་ན་དེ་སྐྱེ་གི་རེད་ཟེར་དེ་འདྲ་ཡོད་རེད། དད་པ་བྱས་ན་རེད། སངས་རྒྱས་སྨན་བླ་ལ་དད་པ་བྱས་ན། ཨ་ནི་ཀུན་དགའ་བོ་གིས་དྲི་བ་དྲིས་ནས་དད་པ་བྱས་པ་ཙམ་གྱིས་ག་འདྲས་སྐྱེ་ཐུབ་ཀྱི་རེད། དེ་འདྲའི་རྩ་ཆེན་པོ་ཡག་པོ་ཅིག་ལ་ག་འདྲས་སྐྱེ་ཐུབ་ཀྱི་རེད། ཀུན་དགའ་བོ་ཟེར་ན་ཧ་གོ་མེད། ཡིད་མ་ཆེས་པ་འདྲ་པོ་བྱས་ནས་སྐད་ཆ་དྲིས་རེད་བ། དེའི་ལན་འདི་ལ་སངས་རྒྱས་ག་རེ་གསུངས་རེད་ཟེར་ན། སངས་རྒྱས་ལ་སངས་རྒྱས་ཀྱི་མཚན་ནས་བརྗོད། དད་པ་བྱས། དེ་དགེ་བ་དེ་ཧ་ལས་པའི་རྩ་ཆེན་པོ་རེད། རྒྱ་ཆེན་པོ་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་ན་དད་པ་བྱེད་ས་གི་སངས་རྒྱས་དེ་ཡོན་ཏན་མཐའ་ཡོད་མ་རེད། དེ་གསུངས་རེད། བྱས་ཙང་ཨ་ནི་ད་དེ་དཔེ་བཞག་པ་ཡིན་ན། ཨ་ནི་འཛམ་བུ་གླིང་ཡོངས་རྫོགས་ཀྱི་མི་ཡོངས་རྫོགས་ལ་མི་ཚེ་གཅིག་གི་ཟ་ཡས་འཐུང་ཡས་ཕུན་སུམ་ཚོགས་པ་སྤྲད་ན། ད་ང་དགེ་བ་ཆེན་པོ་ཞེ་པོ་བསགས་ཡིན་དྲན་གྱི་རེད་བ། དགེ་བ་འདི་ལ་བརྟེན་ནས་བདེ་བ་ཅན་ལ་སྐྱེ་ཐུབ་ཀྱི་རེད་ཟེར་ན་སྐྱེ་ཐུབ་ཀྱི་རེད་བསམ་གྱི་རེད། ང་ཚོ་མང་པོ་ཅིག་གིས་དེ་འདྲ་རེད། ཡིན་ནའི་དེ་ལས་ཀྱང་ཐར་པ་ཐོབ་ཚར་མཁན་གྱི་དགེ་སློང་གཅིག་ལ་ཨ་ནི་བསོད་སྙོམས་གཅིག་ཕུལ་ན་དེ་བསོད་ནམས་ཆེ་གསུངས། ད་དེ་འདྲ་ཡིན་ན་ཐར་པ་ཐོབ་ཚར་མཁན་དགྲ་བཅོམ་པ་ད་དེང་སང་མཛུབ་གུ་བཙུགས་ཡས་མི་འདུག་དེ་འདྲ་ཅིག་ཡོད་ན་དེ་ལ་བསོད་སྙོམས་གཅིག་ཕུལ་ན་ད་གིན་དགེ་བ་ལས་མང་བ་ཕུལ་ཐུབ་བསགས་ཐུབ་འདུག་འཛམ་བུ་གླིང་གི་སེམས་ཅན་ཚང་མ་ལ། བྱས་ཙང་ད་ཐར་པ་ཐོབ་མཁན་དགེ་སློང་གཅིག་ལ་བསོད་སྙོམས་གཅིག་ཕུལ་ནས་བསོད་ནམས་ད་ག་ཚོད་བསགས་ཀྱི་ཡོད་ན། འཛམ་བུ་གླིང་གི་སེམས་ཅན་ཚང་མ་ཐར་པ་ཐོབ། དེ་ལ་མི་ཚེ་གཅིག་ཏུ་མཆོད་པ་ཕུལ་ན་ག་ཚོད་བསོད་ནམས་བསགས་ཐུབ་ཀྱི་རེད། བྱས་ཙང་ད་དེ་ལ་ན་འཛམ་བུ་གླིང་གི་ཡོངས་རྫོགས་ཐར་པ་ཐོབ་བྱས་དེ་ལ་མི་ཚེ་གཅིག་ཏུ་བྱས་ན་ཨ་ནི་བདེ་བ་ཅན་སྐྱེ་ཐུབ་ཀྱི་རེད་ཟེར་ན་ད་ཕལ་ཆེར་ལས་འབྲས་ཁས་ལེན་མཁན་ཅིག་ན་ཨ་ཡིན་ད་ཡིན་ཟེར་ལབ་ཀྱི་རེད། དེ་ལས་ཀྱང་ འཛམ་བུ་གླིང་ཡོངས་རྫོགས་ཐར་པ་ཐོབ། ཨ་ནི་དེ་ལ་མི་ཚེ་གཅིག་དེ་མཆོད་པ་ཕུལ། དེ་ཡང་མཆོད་པ་ཆུང་ཆུང་མ་རེད་ད། ད་དཔེ་དེ་རིན་པོ་ཆེ་དང་དཔེ་དེ་ག་ཅི། དེ་ལས་ཀྱང་སངས་རྒྱས་ཞེས་པའི་སྒྲ་ཐོས་ན། སངས་རྒྱས་གཅིག་གི་མཚན་ཐོས་ན། ཚར་གཅིག་བརྗོད་ན། སངས་རྒྱས་རི་མོ་བྲིས་བཞག་པ་ཅིག་མཐོང་ན། དེ་བསོད་ནམས་ཆེ་གསུངས་རེད། བྱས་ཙང་ཨ་ལས་སངས་རྒྱས་མཚན་བགྲངས་ན་ད་ཨ་ཅང་ཅང་ཨ་མཆོག་ལ་ཅིག་ཐོས་པ་ཡིན་ནའི་ད་དེ་འདྲའི་དགེ་བ་ཆེན་པོ་ཡོད་རེད། ཡིན་ནའི་དཔེར་ན་ངའི་མིང་བགྲངས་ན་དགེ་བ་ཡོད་མ་རེད། སངས་རྒྱས་ཀྱི་མིང་བགྲངས་ན་དགེ་བ་དེ་འདྲའི་ཆེན་པོ་འདུག་བྱས་ཙང་དེ་འདྲའི་གི་ནུས་པ་ཡོང་ཡས་ཀྱི་དོན་དག་ལ་སངས་རྒྱས་ཀྱི་སྐྱེ་བ་མང་པོའི་བར་དུ་སྦྱིན་པ་བཏང་ཚུལ་ཁྲིམས་སྲུང་སྲོག་ཡིན་ན་བློས་བཏང་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་གཞི་ནས་དེ་ནུས་པ་དེ་སླེབས་རེད། སངས་རྒྱས་མིང་དེ་ལ་ང་དཀའ་ལས་རྒྱག་མེད་ཡིན་ཙང་དེ་ནུས་པ་མི་འདུག་མི་ཚང་ཕྱུག་པོ་ཕྱུག་པོ་དེ་འདྲའི་གི་སྤུ་གུ་ཁ་ཤས་དངུལ་ལ་རིན་ཐང་ཤེས་ཀྱི་མི་འདུག་པེ་ཤ་ལ་རིན་ཐང་ཤེས་ཀྱི་མི་འདུག་ཕ་མ་གིས་དཔེ་དང་པོ་ཁེ་ཁེ་མེད་ས་ནས་དཔེ་ལོ་མང་པོ་དཀའ་ལས་བརྒྱབ་ནས་ད་ལྟ་དེ་བྱུང་རེད་བ། ཁོ་རང་དཀའ་ལས་བརྒྱབ་མེད་ཡིན་ཙང་དེ་རྩ་ཆེན་པོ་ཚོར་གྱི་མི་འདུག་ང་ཚོ་དེ་འདྲ་པོ་རེད། ང་རང་ཚོ་དཀའ་ལས་རྒྱག་ཡོད་མ་རེད་བ། ད་སངས་རྒྱས་དཀའ་ལས་མང་པོ་བརྒྱབ་པ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད་བ། དངོས་གནས་བྱས་ན་དཀའ་ལས་མང་པོ་བརྒྱབ་ནས་ཨ་ནི་གཞི་ནས་མཚན་དེ་ལ་ནུས་པ་དེ་འདྲ་ཡོད་རེད། སངས་རྒྱས་ཀྱི་རི་མོ་དེ་ལ་ནུས་པ་དེ་འདྲ་ཡོད་རེད། ད་གིན་ཀུན་དགའ་བོ་གིས་སངས་རྒྱས་ལ་ཨ་ནི་དྲི་བ་བཏང་རེད་བ། ག་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་ད་དེ་རྒྱུ་མཚན་གསུངས་ཚར་བའི་རྗེས་ལ་ཨ་ནི་ཀུན་དགའ་བོ་གིས་ང་ད་ཡིད་ཆེས་ཡོད། ཡིན་ནའི་མ་འོངས་པ་ན་རྗེས་མ་རྗེས་མ་འདི་བ་ལོ་སྟོང་ཕྲག་གཅིག་གཉིས་ཆ་ལ་མི་དེ་ཚོ་གིས་དེ་འདྲའི་དད་པ་ཅིག་བྱས་སངས་རྒྱས་མཚན་ཅིག་བགྲངས་ན་དད་པ་བྱས་ན་ག་འདྲ་སྐྱེ་ཐུབ་ཀྱི་རེད། དོགས་པ་དེ་འདྲ་ཡོང་གི་རེད། དེའི་ཆེད་དུ་ངས་ཁྱེད་རང་ལ་བཀའ་འདྲི་ཞུས་པ་ཡིན། མ་གཏོགས་ང་རང་ད་ཡིད་ཆེས་ཡོད། འདི་དངོས་གནས་ཡོང་སྲིད་ཀྱི་ཡོད་པ་དེ་ད་ལུང་མང་པོ་ཡོད་རེད་བ། སངས་རྒྱས་གསུང་མང་པོ་ནང་ལ་མཇལ་སོང་ངས། དེ་འདྲ་ཡིན་པ་དེ། ཨ་ནི་ལུང་གི་སྐད་ཆ་མ་བཤད་ནས་རྒྱུ་མཚན་གྱི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ལོ་10་ལྷག་ཙམ་འགོར་སོང་། དྲི་བ་དེ་གི་ལན་རག་ཡ་ལ་རྒྱུ་མཚན་གྱི་ཐོག་ནས་སྐད་ཆ་བཤད་ན་ལུང་མེད་པ་བྱས། བྱས་ཙང་སངས་རྒྱས་མཚན་ཐོས་པ་ཙམ་གྱིས་དགེ་བ་དེ་འདྲ་ཡོད་རེད་ཟེར་ཡ་དེ་ཧ་གོ་ཚར་བའི་རྗེས་ལ། ཨ་ནི་ངས་དུད་འགྲོ་ཡོད་ས་གཅན་གཟན་ཁམས་ག་བ་ག་ས་ལ་ང་རང་ནུས་པ་བ་ཚོད་ཀྱིས་འགྲོ་བྱས་ཧུར་ཐག་ཧུར་ཐག་བྱས་ནས་དེ་བྱེད་དགོས་རེད། བྱས་ཙང་སངས་རྒྱས་མཚན་ཐོས་པ་ཙམ་གྱིས་དེ་འདྲའི་དགེ་བ་ཆེན་པོ་ཡོད་ན་བགྲངས་ན་ད་བཤད་མི་དགོས་རེད་བ། ཁྱེད་རང་གིས་ད་སྟོང་ཕྲག་མང་པོ་བགྲངས་ཡོད་རེད་བ། ཨ་ནི་ཕྱག་འཚལ་ཡོད་རེད། མཆོད་པ་ཕུལ་ཡོད་རེད། ད་དེ་འདྲ་ཡིན་ན་ད་དགེ་བ་ཆེན་པོ་ཞེ་པོ་འདུག་བ། དེ་ལས་ཀྱང་དགེ་བ་ཆེ་བ། དཔེར་ན་ད་སངས་རྒྱས་མངོན་སུམ་དུ་མཇལ། སངས་རྒྱས་བྱེ་བ་མང་པོ། བྱེ་བ་མང་པོ། འབུམ་མང་པོ། དེ་འདྲའི་ཅིག་ལ་སོ་སོ་ལོ་དུང་ཕྱུར་མང་པོའི་བར་དུ་སངས་རྒྱས་འབུམ་ཕྲག་མང་པོ་ལ་ད་བཞུགས་ས་དང་མཆོད་པ་དང་ཟ་ཡ་དང་འཐུང་ཡ་དང་ཚང་མ་ཕུལ་བ་ཡིན་ན། འཛམ་བུ་གླིང་འདི་རིན་པོ་ཆེས་བཀང་ནས་ཕུལ་བ་ཡིན་ན། ད་བསོད་ནམས་ཞེ་པོ་ཅིག་ཡོད་རེད་བ། སངས་རྒྱས་ལ་མཆོད་པ་ཕུལ་ན་བསོད་ནམས་ག་ཚོད་ཡོད་པ་དེ་ལབ་ཚར་ཡིན་པ། ཨ་ནི་སངས་རྒྱས་གཅིག་ལ་ཕུལ་ན་དེ་རེད་བ། ཨ་ནི་སངས་རྒྱས་བྱེ་བ་མང་པོ་ལ་ཕུལ་ན་བསོད་ནམས་ག་ཚོད་ཡོད་རེད་བཤད་མ་དགོས་རེད་བ། དེ་ཡས་ཚར་གཅིག་ཕུལ་ན་དེ་འདྲ་ཡོད་ན། ལོ་འབུམ་ཕྲག་མང་པོའི་བར་དུ། དེ་ཡས་ཁ་ལག་གཅིག་མ་རེད་ད། བཞུགས་ས་དང་ད་དུག་ལོག་དང་ག་ཅི་ད། མཆོད་པ་ཡོད་ཚད་ཐམས་ཅད་འཛམ་བུ་གླིང་བཀང་ནས་ཕུལ་ན་ལོ་འབུམ་ཕྲག་མང་པོའི་བར་དུ་སངས་རྒྱས་འབུམ་ཕྲག་མང་པོ་ལ་ཨ་ནི་བསོད་ནམས་ག་ཚོད་ཡོད་རེད། བྱས་ཙང་དེ་ཡིན་ན་དེ་ལས་ཀྱང་དགེ་བ་ཧ་གོ་སོང་ད། དེ་ལས་ཀྱང་དགེ་བ་ཆེ་བ་ག་རེ་ཡོད་རེད་ཟེར་ན། དགེ་བསྙེན་སྡོམ་པ་ཞུས། ཉི་མ་གཅིག་བསྲུངས་ན། ད་གིན་འདི་ལས་ཀྱང་དགེ་བ་ཆེ་བ་ཡོད་རེད། བྱས་ཙང་ངེད་ཀྱིས་ཧ་གོ་བའི་ནང་ལོགས་ནས་ཁྱེད་རང་གིས་དགེ་བ་བྱེད་ཤེས་རྒྱུ་ད་གིན་དུས་ཚོད་ཞེ་པོ་ཅིག་རྩ་ཆེན་པོ་རེད་དེ། དེ་ལས་ཀྱང་དགེ་བསྙེན་གྱི་སྡོམ་པ་ཞུ་ཡ་དེ་ཧ་ལས་པའི་རྩ་ཆེན་པོ་རེད། བྱས་ཙང་ད་དེ་དགེ་བ་དེ་འདྲ་ཆེན་པོ་ཡོད་ཡིན་ཙང་སྨོན་ལམ་རྒྱབ། འདོད་པ་སྐྱེད། དགེ་བ་དེ་གཅིག་རེད་ལས། དེ་དང་མཉམ་དུ་འདོད་པ་དེ་གལ་ཆེན་པོ་རེད། བདེ་བ་ཅན་ལ་འགྲོ། བདེ་བ་ཅན་མདོ་ཀློག་ཡིན་ཙང་ཧ་གོ་རེད་བ། ཟས་གོས་མེད་ན་སངས་རྒྱས་འོད་དཔག་མེད་མཇལ་ག་འགྲོ་ཟེར་སེམས་ཤུགས་དེ། འདོད་པ་དེ། དེ་གཉིས་ཡོད་ན་ཏན་ཏན་སྐྱེ་གི་རེད། བྱས་ཙང་དེ་ཡིན་དུས་ཙང་ནས་ཨ་ནི་ད་ང་ནད་པ་རེད། ད་ཡང་ནས་ཡང་དུ་མཚམས་མཚམས་ལ་དཔེ་དེ་སྡུག་ཅག་ན་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་གི་བསམ་བློ་བཏང་ཡས་ཅིག་ག་རེ་ཡོད་རེད་ཟེར་ན། སྐྱེ་བ་སྔ་མ་སྔ་མ་ཅིག་ནས་ཐོག་མ་ཡོད་མ་རེད། ད་དུང་འཁོར་བ་ནས་ཐར་པ་མ་བྱུང་ན་ཅིག་མཐའ་ཡོད་མ་རེད། བྱས་ཙང་སྐྱེ་བ་རྗེས་མ་འདི་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་ལ་སྐྱེས་ནས་ལོ་དུང་ཕྱུར་མང་པོའི་བར་དུ་སྡུག་བསྔལ་མྱོང་ཡས་ཡིན་ན། ད་ལྟའི་མི་ཚེ་ཐུང་ཐུང་འདི་ལ་མི་ཚེ་གཅིག་འདི་ཆ་ཚང་སྐྱིད་པོ་བྱུང་པ་ཡིན་ནའི་ག་ཡ་གལ་མི་འདུག་བྱས་ཙང་ད་སྐྱེ་བ་རྗེས་མ་འདི་ལ་བདེ་བ་ཅན་འདྲ་བོ་སྐྱེས་པ་ཡིན་ན། ཨོ་དེ་ནས་བཟུང་སྟེ་ཅིག་གིས་ད་ནམ་མཁའ་མ་ཟད་བར་དུ་སྡུག་བསྔལ་མྱོང་ཡས་ཡོད་མ་རེད། ཨ་ནི་དེ་ཙམ་མ་ཟད་ད་སངས་རྒྱས་གོ་འཕང་སོ་སོ་སངས་རྒྱས་ཡས་ཀྱི་འབད་བརྩོན་བྱས་པ་ཡིན་ན་100%་ཨ་ནི་བར་ཆད་མེད་པའི་ཐོག་ནས་ཨ་ནི་འགྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་ཆགས་རོགས་བྱས་ན། སྐྱེ་བ་རྗེས་མ་འདི་ལ། སྐྱེ་བ་རྗེས་མ་ལ་མ་གཏོགས་ལོ་ཁ་ཤས་རྗེས་ལ། དེ་འདྲའི་ཆ་རོགས་བྱས་པ་འདི་མི་ཚེ་ད་ལྟའི་མི་ཚེ་གཅིག་འདི་ཆ་ཚང་སྡུག་བསྔལ་མྱོང་པ་ཡིན་ནའི་གལ་མི་འདུག་བྱས་ཙང་ད་གལ་ཆེ་བ་དེ་སྐྱེ་བ་རྗེས་མ་ངན་སོང་ལ་མ་འགྲོ་ཡ་ཅིག་སྐྱེ་བ་རྗེས་མ་བདེ་བ་ཅན་ལ་སྐྱེ་ཡ་ཅིག་འདི་གལ་ཆེན་པོ་རེད། དེ་འདྲའི་ཅིག་བྱེད་ཐུབ་རོགས་བྱས་ན། ད་ཡང་བསྐྱར་ལོ་30 40 20 30 10་ག་ཚོད་དེའི་རིང་ལ་ཡ་པད་ཁོ་རང་ད་ལྟ་ལས་སྡུག་པ་ན་ནས་ན་ཁྱད་མེད་ཟེར་དངོས་ཡོད་གནས་ཚུལ་དེ་འདྲ་ཅིག་རེད། བྱས་ཙང་དེའི་བསམ་བློ་འཁོར་བ་ཡིན་ན་ཏོག་སེམས་ལྷོད་ལྷོད་ཆགས་ཀྱི་འདུག་ད་དུང་ད་ལྟ་ན་ཚ་བཏང་ཡོང་དུས་དཀའ་ངལ་འཕྲད་ཡོང་དུས་ཨ་ནི་ད་ཡ་བདེ་བ་ཅན་ལ་སྐྱེ་ཡས་ཀྱི་བར་ཆད་སྡིག་པ་དེ་འདྲ་ཡོད་ན་སྡིག་པ་དེ་འདི་སྒང་ལ་སྨིན། སྡིག་པ་དེ་འདི་སྒང་ལ་སླེབས། ཨ་ནི་ད་ལྟ་ན་འོ་དེ་འདྲའི་གི་བསམ་སྨོན་ལམ་རྒྱབ་དེ་བྱས་པ་ཡིན་ན། ཨ་ནི་འདི་ཡི་རྐྱེན་བྱས་ནས་ཨ་ནི་སྡིག་པ་དེ་རྫོགས་བྱས་ནུས་པ་མེད་པ་ཆགས། ཨ་ནི་བདེ་བ་ཅན་ལ་སྐྱེ་ཡ་ལ་ཕན་ཐོགས་ཀྱི་རེད་བ། བྱས་ཙང་ད་དེ་འདྲའི་ཅིག་བྱུང་རོགས་བྱས་ན་ད་ནི་ན་ཡ་དེ་གོ་ཆོད་རེད་བ། དོན་དག་ཆེན་པོ་གྲུབ་རེད་བ་དེ། འདི་ནང་བཞིན་ད་ཤི་ཡའི་སྐད་ཆ་བཤད་པ་ཡིན་ནའི་ངས་ནམ་རྒྱུན་ལབ་ཡ་དེ་རེད། ང་ཚོ་ཁང་པ་འདི་ནས་ཐོན་ཨ་ནི་རྒྱུགས་ལབ་ན་དགའ་བ་རེད་མ་དགའ། གང་ཅི་འདི་ནས་འགྲོ་དགོས་ཡ་གི་གནས་ཚུལ་བཟོས་པ་ཡིན་ན། ཐོན་ཤོག་ལབ་པ་ཡིན་ན། འདི་དགའ་ཡ་རེད་མ་དགའ་ཡ་རེད་རེད་བ། ད་འདི་གཏན་གཏན་འཁེལ་མི་འདུག་དེ་ནས་འགྲོ་ཨ་ནི་བཙོན་ཁང་འདྲ་པོ་དང་ས་ཆ་སྡུག་ཅག་ཞེ་པོ་ཅིག་ལ་འགྲོ་ལབ་ན་ད་མ་སྐྱིད་པ་རེད་བ། ཨ་ནི་དེ་ནས་འགྲོ་མ་སྐྱིད་པ་དེ་འདྲ་སྐད་ཆ་མེད། སྐྱིད་མ་སྐྱིད་མེད་པ་བྱས་བསྡད་ས་གྲ་སྒྲིག་མེད་ན་ཡང་དེའི་སེམས་ཁྲལ་རེད་བ། ད་དེ་ནས་འགྲོ་ཁང་པ་འདི་ལས་ཡག་ག་ད་ཅ་ལག་དང་ཚང་མ་འདི་ལས་ཡག་ག་ས་ཆ་ཚང་མ་འདི་ལས་ཡག་ག་ཅིག་ལ་འགྲོ་ལབ་ན་དེ་ནས་འགྲོ་ལབ་ན་དགའ་དགོས་ཡ་ཅིག་རེད་བ། བྱས་ཙང་འདི་འདྲ་པོ་ཅིག་ང་ཚོ་ད་བདེ་བ་ཅན་ལ་སྐྱེ་ལ་སྐྱེ་བ་རྗེས་མ་འདི་བདེ་བ་ཅན་ལ་སྐྱེ་ཡ་གི་ཐབས་ཤེས་དེ་བྱེད། འདི་སྐྱེ་ཡ་ཡིན་ན་ད་ཤི་ན་དགའ་དགོས་ཡ་ཅིག་རེད་ད། ག་རེ་ཟེར་ན་གཟུགས་པོ་གོ་ཏོ་དེ་གཡུག་གཟུགས་པོ་ཡག་པོ་ཞེ་པོ་བྱེད། རོགས་པ་ཧ་ཅང་ཡག་པོ་གང་ཡང་མ་རེད། སངས་རྒྱས་དང་བྱང་ཆུབ་ཚང་མ་རོགས་པ། ཨ་ནི་དགེ་རྒན་སྤྱིར་བཏང་ད་ཐུན་མོང་གི་དེ་རེད། སངས་རྒྱས་འོད་དཔག་མེད་དང་སྤྱན་རས་གཟིགས་དངོས་སུ་ཆོས་ཞུ་ཡ་ཡོད་པ། མངོན་ཤེས་རྫུ་འཕྲུལ་ཐོབ། ཕ་གི་སྐྱེས་པ་དང་བདེ་བ་ཅན་ཡིན་ན་ཕ་གི་སྐྱེས་པ་དང་མངོན་ཤེས་དང་རྫུ་འཕྲུལ་དེ་ཚང་མ་ཐོབ་འགྲོ། དེ་འདྲ་ཡིན་ན་ད་ཞེ་པོ་ཅིག་དགའ་དགོས་ཡ་ཅིག་རེད་བ་ད། བྱས་ཙང་སྐྱེ་བ་རྗེས་མ་བདེ་བ་ཅན་ལ་སྐྱེ་ཡ་གི་དེ་འདྲའི་ཅིག་ཐབས་ཤེས་བྱས་ན་ཨ་ནི་འདི་གལ་ཆེན་པོ་རེད། དེ་འདྲའི་ཅིག་བྱུང་རོགས་བྱས་པ་ཡིན་ན་སང་ཉིན་ཤི་བ་ཡིན་ན་དགའ་དགོས་ཡ་ཅིག་རེད། ཨ་ནི་དེ་ནས་མ་ཟད་པ་ལོ་10 15་བསྡད་ནས་སྡུག་པོ་མྱངས་པ་ཡིན་ནའི་ཁྱུག་ཙམ་ཅིག་རེད། གང་ཡང་ཡོད་མ་རེད། ག་རེ་ཟེར་ཨོ་ད་རིང་སྡུག་བསྔལ་མཐའ་མ་རེད། ད་ལྟ་སྡུག་བསྔལ་འདྲ་མི་ཆོག་མྱོང་རེད། ད་རིང་མཐའ་མ་རེད། ད་འགྲིག་གི་རེད་ད། ཐང་ཆད་ཀྱི་རེད། འགྲིག་གི་རེད། ད་དགེ་བསྙེན་སྡོམ་པའི་སྐོར་ལ་ངས་སྐད་ཆ་བཤད། སངས་རྒྱས་འོད་སྲུང་། སངས་རྒྱས་ཤཱཀྱ་ཐུབ་པ་སྔོན་ལ་སངས་རྒྱས། འོ་དེའི་སྐབས་ལ་ཚོང་པ་ཅིག་ཡོད། དད་པ་ཏོག་ཙམ་ཏོག་ཙམ་ཡོད། ཨ་ནི་ཚོང་རྒྱག་མཆོད་པ་ཕུལ་བྱེད་ཀྱི་ཡོད། ཡིན་ནའི་ཉམས་ལེན་དམིགས་བསལ་བྱས་མེད། ཨ་ནི་ཉི་མ་གཅིག་ཨ་ནི་སངས་རྒྱས་ཀྱིས་ད་ཁོ་སྦྱིན་བདག་རེད་བ་ད། ཁོ་ཉི་མ་བདུན་ནས་ཤི་གི་རེད་ལུང་བསྟན། ཨ་ནི་ཁོ་དངངས་སྐྲག་ལངས། ཨ་ནི་སངས་རྒྱས་རྩ་ལ་ཕྱིན། ཨ་ནི་ག་རེ་བྱེད་དགོས་རེད་ཟེར། སངས་རྒྱས་ཀྱིས་དགེ་བསྙེན་སྡོམ་པ་གནང་། ཨ་ནི་བདུན་ཕྲག་གཅིག་གི་རྗེས་ལ་ཤི་ནས་ལྷ་ལ་སྐྱེས། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་ལ། སངས་རྒྱས་ཤཱཀྱ་ཐུབ་པ་གི་བཙུན་མོ་ཞིག་འདུག་རབ་བྱུང་མ་གནང་གོང་བཙུན་མོ་འདི་གི་ཅོ་ཅོ་ལ་སྐྱེས། ལྷ་ནས་མར་སྐྱེས། ཨ་ནི་ཆུང་ཆུང་སྒང་ལ་སངས་རྒྱས་ཤཱཀྱ་ལོ་གཞོན་པའི་སྒང་ལ་སངས་རྒྱས་ཤཱཀྱ་ཐུབ་པ་གི་གྲོགས་པོ་རེད། ཨ་ནི་རྗེས་ལ་ཨ་ནི་སངས་རྒྱས་ཀྱིས་དེ་ཁོ་རང་སྤུན་ཀྱག་མཉམ་དུ་ད་ཆང་ས་བརྒྱབ། ཨ་ནི་གྲྭ་པ་བྱས། སྤུན་ཀྱག་བུ་མོ་དེ་ད་གཡུག་པ་འདྲ་པོ་རེད་བ། ཌི་བོར་སི་གཡུག་རེད་བ། ཨ་ནི་དེ་གིས་ཁོ་སངས་རྒྱས་ལ་ཏོག་ཙམ་ཁོང་ཁྲོ་ངེད་ཀྱི་སྤུན་ཀྱག་གཡུག་སོང་ལབ་ཏོག་ཙམ་ཁོང་ཁྲོ་ལབ་པར་ད་ཁྲོས་ལབ་རེད་བ། འོ་དེ་ཡོད་རེད། བརྩེ་བའི་བརྩེ་བ་ཡོད་རེད་བ། གྲོགས་པོ་རེད་བ། ཡིན་ནའི་ཁོ་རང་གི་སྤུན་ཀྱག་སངས་རྒྱས་ཀྱི་བཙུན་མོ་གི་སྤུན་ཀྱག་ཨ་ནི་བཙུན་མོ་དེ་ཁོ་རང་གི་སྤུན་ཀྱག་རེད་བ། སྐྱེ་དམན་དེ་སངས་རྒྱས་སྐྱེ་དམན་དེ་ཁོའི་སྤུན་ཀྱག་རེད་བ། སངས་རྒྱས་ཀྱིས་གཡུག་ངའི་ཨ་ཅག་ད་ང་ཁོ་ཡིན་ན་ངའི་ཨ་ཅག་སངས་རྒྱས་ཀྱིས་གཡུག་ནས་ཁོ་རང་གྲྭ་པ་བྱས་རེད། དེ་གིས་ཨ་ནི་ཏོག་ཙམ་ཁོང་ཁྲོ་བྱས། བྱས་ཙང་ད་སངས་རྒྱས་ཇེ་མང་སངས་རྒྱས་ཚར་ནས་ཕོ་བྲང་ནང་ཕེབས་ཏེ་མི་ཚང་མ་མཇལ་ཁ་འགྲོ། ཁོ་འགྲོ་གི་མེད། མི་ཚང་མ་འགྲོ་དགོས་རེད་འགྲོ་དགོས་རེད་ཟེར་ནས་ཁོ་འགྲོ། མི་ཚང་མ་དགེ་བསྙེན་སྡོམ་པ་ཞུས། ཨ་ནི་ཁོ་ད་འདོད་པ་ཞེ་དྲག་མེད་ཡིན་ནའི་ཞུས། ཨ་ནི་ཁོ་རང་འདོད་པ་ཞེ་དྲག་མེད་ཙང་དགེ་བསྙེན་སྡོམ་པ་ཞུས་ཚར་ནས་ཕར་སླེབས་ནས་ཆང་འཐུང་། ཨ་ནི་ཉི་མ་གཅིག་ཨ་ནི་སངས་རྒྱས་ཀྱིས་ཉི་མ་བདུན་གྱི་རྗེས་ལ་ཁོ་ཤི་གི་རེད་ལུང་བསྟན། ཁོ་དེ་ལས་ཀྱང་ཡང་མ་དགའ་བ་བྱས། ཨ་ནི་ད་སངས་རྒྱས་ཀྱིས་ཨ་ནི་ཐབས་ཤེས་བྱས་ནས་ཁོ་ང་ལ་དགའ་གི་ཡོད་མ་རེད། བྱས་ཙང་ང་འགྲོ་ན་ཁོ་དགའ་པོ་ཡོད་མ་རེད། ཕྱིན་ཀུན་དགའ་བོ་བཏང་། ཀུན་དགའ་བོ་ཕྱིན། ཨ་ནི་ཡང་ཀུན་དགའ་བོ་ལ་ཡང་ཁོ་དགའ་པོ་ཡོད་རེད། ཨ་ནི་སྐད་ཆ་བཤད་ག་ལེ་ག་ལེ་ལ་སངས་རྒྱས་ཡོན་ཏན་གཅིག་དེ་འདྲ་བཤད། ཡང་སང་ཉིན་ཤཱ་རིའི་བུ་དང་ཡང་ག་ལེ་ག་ལེ་ཡང་སངས་རྒྱས་ཀྱི་ཡོན་ཏན་ཏོག་ཙམ་བཤད། ཉི་མ་དྲུག་པའི་ཐོག་ལ་ཨ་ནི་གཞི་ནས་ཁོ་སངས་རྒྱས་ལ་དད་པ་སྐྱེས། དེ་ནས་ཉི་མ་བདུན་པ་གི་ད་ཞོགས་ཀས་འདྲ་པོ་མེད་འགྲོ། བྱས་ནས་ཨ་ནི་སངས་རྒྱས་ཕེབས། གཞི་ནས་ཁོ་ཕ་གི་ཏག་ཏག་བཟོས་ཚར་དུས་ཨ་ནི་གཞི་ནས་སངས་རྒྱས་ཕེབས། ཨ་ནི་སངས་རྒྱས་ཀྱིས་ད་ང་ཤི་གི་རེད། ད་ཞེད་ཀྱི་འདུག་སངས་རྒྱས་ལ་ཞུས། སངས་རྒྱས་ཀྱིས་ཤི་ཡས་ལས་ལ་ལྷག་པའི་ཞེད་སྣང་ཚ་པོ་དེ་ནི་གཞན་དག་ཡོད་རེད་གསུངས། ཨ་ནི་ག་རེ་ཡོད་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱིས་རྫུ་འཕྲུལ་གྱིས། རྫུ་འཕྲུལ་ཧ་གོ་ལོ། ཕྱིར་རྫུ་འཕྲུལ་གྱིས་འདུག་བྱས་ནས་ཨ་ནི་དམྱལ་བ་མང་ཡང་དེ་འདྲའི་ཁོ་ཁྲིད། ཁོ་ཆང་འཐུང་སྡོམ་པ་དང་འགལ་ཨ་ནི་བཞེས། ཁོ་བཤགས་པ་བྱས། སངས་རྒྱས་ཀྱིས་ཆོས་གསུངས། ཨ་ནི་དགོང་དག་ཚེ་ལ་ཤི། ད་གཞན་དག་འདི་ཚོ་གིས་འདི་བར་གྱི་གནས་ཚུལ་འདི་མཐོང་གི་མ་རེད་བ། ད་ཁོ་དགེ་བསྙེན་སྡོམ་པ་དང་འགལ་རེད་ཟེར་གནས་ཚུལ་འདི་ཤེས་ཀྱི་རེད་བ། སེམས་ཁྲལ་བྱེད། ཁོའི་གྲོགས་པོ་དང་སྤུན་ཀྱག་ཚང་མ་ད་ཁོ་ངན་སོང་ལ་སྐྱེ་ཡོད་ཀྱི་རེད་སེམས་ཁྲལ་བྱེད། སངས་རྒྱས་རྩ་ལ་ཕྱིན། ཨ་ནི་ག་པར་སྐྱེས་ཡོད་རེད་ཟེར། ཁོ་ལྷ་ལ་སྐྱེས། ལྷ་ལ་སྐྱེས་ནས་ངའི་རྩ་ལ་ཡོང་ཆོས་ཞུས། སྟོང་ཉིད་མངོན་སུམ་དུ་རྟོགས། མཐོང་ལམ་ཐོབ། མཐོང་ལམ་ཐོབ་ལབ་དུས་ཨོ་དེ་ནས་བཟུང་སྟེ་ངན་སོང་ལ་སྐྱེ་སྲིད་ཀྱི་མ་རེད། མཐོང་ལམ་ཐོབ་རེད། ལྷ་དབང་པོ་རྣོན་པོ་ཡིན་ན་ག་ལེ་ལ་ཆུང་ཆུང་ཆེ་རུ་འགྲོ་བ་མ་རེད། ལམ་སང་རྫུས་སྐྱེས་རེད་བ། ལམ་སང་སངས་རྒྱས་རྩ་ལ་ཡོང་ཆོས་གསུངས། མཐོང་ལམ་ཐོབ། མཐོང་ལམ་ཐོབ་ན་དེ་ནས་བཟུང་སྟེ་ཨ་ར་ཧ་ཏོ་རེད་ད། ངན་སོང་ལ་ཁྱོན་ནས་འགྲོ་དགོས་མ་རེད། ཨོ་དེ་འདྲས་བྱས། འདི་ན་ལྷག་པར་དགེ་བསྙེན་སྡོམ་པ་ལ་ནུས་པ་ཆེན་པོ་ཡོད་རེད། དེ་ཙམ་མ་ཟད། ཨ་ནི་དགེ་བསྙེན་སྡོམ་པ་མེད་མཁན་གྱི་མི་གིས་སངས་རྒྱས་ཀྱི་མཚན་འབུམ་གཅིག་བགྲངས་པ་ལས་དགེ་བསྙེན་སྡོམ་པ་ཐོབ་ཚར་ནས་ཚར་གཅིག་བགྲངས་པ་དེ་ནུས་པ་ཆེ། ཨ་ནི་དེ་ནང་བཞིན་ཡང་དགེ་བ་བྱེད། ནམ་རྒྱུན་མི་ཚང་མ་གིས་དགེ་བ་བྱེད་དུས་ག་རེ་ཟེར་ན་ད་ལུགས་སྲོལ་འདྲ་པོ་བྱེད་ཡ་འདྲ་པོ། ཡང་མ་བྱས་ན་དེ་བདེ་པོ་མེད་ཡ་འདྲ་པོ། ཡང་ཁ་ཤས་ཡང་འདི་བྱས་པ་ཡིན་ན་ང་ཚེ་རིང་པོ་བསྡད་ཀྱི་རེད། དེ་འདྲའི་ཚེ་འདི་གི་བསམ་བློ་དེ་འདྲའི་མང་པོ་ཡོད་རེད། མི་མང་པོ་ལ། ཁོ་རང་ལོ་མི་ལོ་17་རེད་པས། དེའི་སྒང་ལ་ག་འདྲ་ཤི་རོགས་བྱས་ནས་ཨ་ནི་ཚང་མ་ཕུལ་འདུག་དེ་ཚེ་འདི་གི་བསམ་བློ་ཡོད་མ་རེད། བྱས་ཙང་དགེ་བ་དེ་ཧ་ལས་པའི་ཆེན་པོ་རེད། བྱས་ཙང་ད་ཁོ་རང་གིས་བསགས་ཚར་རྒྱུ་ཨ་ལས་ངན་ལ་དེ་སང་ཉིན་ནས་མ་བསགས་པ་ཡིན་ནའི་ད་ལྟ་བར་དུ་བསགས་ཚར་རྒྱུའི་དགེ་བ་དེ་ཧ་ལས་པའི་ད་ནུས་པ་ཆེན་པོ་ཡོད་རེད། ངས་འདི་སྐད་ཆ་བཤད་ཡས་དེ་ང་རང་ཚོད་ཚོད་ལ་བཤད་ཀྱི་མེད། ངས་སངས་རྒྱས་ཀྱི་གསུང་70་ཀློག་ཡོད། བྱས་ཙང་ད་ལྟ་སྐད་ཆ་རེ་རེ་གི་རྒྱབ་ལོགས་ལ་སངས་རྒྱས་ཀྱི་གསུང་དེ་ནང་དེ་ཚང་མ་ངས་ད་གལ་སྲིད་གམ་ཅིག་བྱ་བ་ཡིན་ན་པུ་རུབ་སྤེལ་ཡ་ཡོད། ཨ་ནི་སངས་རྒྱས་འོད་དཔག་མེད་ཀྱིས་བྱིན་གྱིས་བརླབས་མེད་ན། བྱིན་རླབས་མེད་ན། བྱིན་གྱིས་བརླབས་མེད་ན། སངས་རྒྱས་བདེ་བ་ཅན་ལ་སྐྱེ་ཡ་དང་སངས་རྒྱས་འོད་དཔག་མེད་ཀྱི་མདོ་ལ་དད་པ་ཁོ་རང་སྐྱེ་གི་མ་རེད་གསུངས་རེད། བྱས་ཙང་ང་ཚོ་དད་པ་དེ་སྐྱེ་ཡ་དེ་སངས་རྒྱས་ཀྱི་བྱིན་རླབས་རེད། བྱས་ཙང་ད་ང་ཚོའི་ད་ང་ཚོ་དེ་ལས་སྒྲིབ་བྲིས་ཡིན་ཙང་ཕར་མཐོང་གི་ཡོད་མ་རེད། སངས་རྒྱས་ཚུར་གཟིགས་བསྡད་ཡོད་རེད་ད། ང་ཚོས་སངས་རྒྱས་གསུང་རྒྱུ་དེ་ང་ཚོ་གོ་གི་ཡོད་མ་རེད། ང་ཚོས་བཤད་རྒྱུ་དེ་སངས་རྒྱས་གསན་གྱི་ཡོད་རེད། བྱས་ཙང་ད་ང་ཚོ་ལ་དེ་དད་པ་ཡོད་ཆོག་སངས་རྒྱས་མཚན་སྔགས་བགྲངས་དེ་འདྲ་ཡིན་ན་སངས་རྒྱས་འོད་དཔག་མེད་ལ་འོད། འོད། གཅིག་འོད་ལབ་དུས་ང་ཚོ་ལབ་ན་ལའིཊ་འདྲ་པོ་ཞིག་བསམ་གྱི་ཡོད་རེད་བ། འོད་ལ་ནང་གསེས་ཀྱི་ནུས་པ་མི་འདྲ་མི་འདྲ་མང་པོ་ཡོད་རེད། དེ་ནང་ལོགས་ནས་འོད་གཅིག་ག་རེ་ཡོད་རེད་ཟེར་ན། འོད་དེ་དེ་འདྲའི་གི་སངས་རྒྱས་འོད་དཔག་མེད་ཀྱི་སྐུ་བཞེངས་མཁན། སངས་རྒྱས་འོད་དཔག་མེད་ཀྱི་མཚན་བགྲངས་དེ་ཚོ། བདེ་བ་ཅན་ལ་སྨོན་ལམ་རྒྱག་མཁན་དེ་ཚོ་ཡིན་ན་ཤི་ཁ་ལ་མོ་དེ་ལ་ཨ་ནི་འོད་དེ་ཕོག་གི་རེད། འོད་དེ་ཕོག་ན་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་སངས་རྒྱས་འོད་དཔག་མེད་མཇལ་གྱི་རེད། དེའི་རྐྱེན་བྱས་ནས། བྱས་ན་ཨ་ནི་དད་པ་སྐྱེ། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་བདེ་བ་ཅན་ལ་སྐྱེ་འགྲོ་གི་རེད། བྱས་ཙང་ད་བདེ་བ་ཅན་ལ་སྐྱེ་ད་ཁྱེད་རང་ད་ལྟ་སྨོན་ལམ་ད་ལྟ་ཡིད་ཆེས་ཡོད་ཏོག་ཙམ་ཡོད་རེད། ད་དུང་སྨོན་ལམ་ནན་ཏན་རྒྱབ་དེ་བྱས་པ་ཡིན་ན་ད་ཕལ་ཆེར་ད་གཏན་འཁེལ་བ་འདྲ་པོ་ཡོང་གི་རེད། ད་90%་གཏན་འཁེལ་བ་འདྲ་པོ་ཡོང་གི་རེད། ད་ཡིན་ནའི་བདེ་བ་ཅན་ལ་སྐྱེས་ཚར་ནས་ཐེག་དམན་ལམ་ལ་ཕྱིན་པ་ཡིན་ན་སོ་སོ་ཐར་པ་ཐོབ། སྡུག་བསྔལ་ཐམས་ཅད་དང་བྲལ། ཡིན་ནའི་སེམས་ཅན་དེ་ཁྱོན་བྱེད་ཐུབ་ཀྱི་མ་རེད། གཞན་དག་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། བྱས་ཙང་ད་ཐེག་ཆེན་གྱི་ལམ་དུ་ཞུགས་པ་བྱུང་བ་ཡིན་ན་བདེ་བ་ཅན་ལ་སྐྱེས་ཚར་བའི་ཐེག་ཆེན་ལམ་དུ་ཞུགས་ན་སངས་རྒྱས་100%་གཏན་འཁེལ་དེ་བྱུང་བ་ཡིན་ན་ད་སེམས་ཅན་ཚང་མ་ལ་ད་མཐའ་དང་མུ་མེད་པའི་སེམས་ཅན་ལ་ཡང་རོགས་པ་བྱེད་ཐུབ་ཀྱི་རེད། བྱས་ཙང་ད་ང་ཚོས་བདེ་བ་ཅན་ལ་སྐྱེས་པ་གཅིག་པུ་མ་ཡིན་པ། སྐྱེས་ཨ་ནི་སངས་རྒྱས་ཀྱི་གོ་འཕང་གྲུབ། སེམས་ཅན་ཚང་མ་ལ་ཕན་ཐོགས་བྱེད་ཟེར་སེམས་ཤུགས་དེ་སྐྱེ་དགོས་ཡ་དེ་གལ་ཆེན་པོ། དཔེར་ན་ད་ཁྱེད་རང་ནད་པ་རེད། ང་ཡང་ནད་པ་རེད། ང་ཚོ་ད་ན་ཚ་ཕྱོགས་གཅིག་ནས་བཤད་ན་ན་ཚ་ཆེན་པོ་རེད། ཕྱོགས་གཅིག་ནས་བཤད་ན་ན་ཚ་ཆུང་ཆུང་རེད། གང་ལྟར་ཡང་དཀའ་ངལ་འདུག་བ། དཀའ་ངལ་ཆེན་པོ་འདུག་བ། ད་ཁ་ཤས་དཔེ་དེ་ལོ་10་15་ཉལ་ས་ནང་ལྷག་ག་རེ་དྲན་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་ཁ་ནས་ལབ་མ་ཐུབ། ལག་པ་འགུལ་སྐྱོད་རྒྱག་མ་ཐུབ། ལོ་10་15་20་ག་ཚོད་དཀའ་ངལ་རེད་བ། དེ་འདྲའི་རྩིས་བཏང་ན་ཡང་ང་ཚོ་ཏོག་ཙམ་དཀའ་ངལ་ཆུང་བ་རེད་བ། ད་ལྟ་ཁ་སང་རང་ངས་དེ་ཌོ་ཀུ་མེན་ཊི་ཟེར་བའི་དངོས་གནས་ཀྱི་ནེ་པ་ལི་གི་གྲོང་གསེབ་ཅིག་གི་གྲོང་གསེབ་ཀྱི་དེ་འདྲའི་པར་རྒྱབ་སྐྱོར་ཅིག་བི་ཌི་ཡོ་ཅིག་ད་ལྟ་ཡིན། སྤོ་ལགས་ལོ་80་ཟིན་མ་ཟིན་ཡིན་ས་རེད། ཁོ་རང་ལོ་བཤད་ཡས་མི་འདུག་ཁ་ཅིག་མིག་ལོང་བ། ཨ་ནི་ལྟ་མཁན་སུ་གཅིག་མི་འདུག་ཨ་ནི་གྲོང་གསེབ་ཀྱི་ཁང་པ། ཤིང་གི་མེ་བཏང་། ཁ་ལག་ཁོ་རང་བཟོ་དགོས་འདུག་ད་མིག་ལོང་བ་བྱས་ཨ་ནི་ཏུ་ཕྱིན་ཨ་ནི་ཤིང་སྒྲུག་ལི་རྒན་གོག་བྱས་མེ་བཏང་། ཨ་ནི་མེ་བཏང་དུས་ཙ་ནས་མིག་མཐོང་མ་རེད་བ། ལག་པ་དེ་ཚོ་ཚིག་ཨ་ནི་ད་དུས་ཨ་ལས་ངེད་ལ་ཟ་ཡ་ནི་ཁང་པ་ནང་ལོགས་ཚང་མ་པར་རྒྱག་ཤག་འདྲེ་དང་ད་ད་ལྟས་ཙི་ཅིག་མ་གཏོགས་ཤེས་སྐད་མི་འདུག་ད་དེ་འདྲའི་བསམ་བློ་བཏང་ད་ང་ཚོ་སྐྱིད་པོ་ནང་ནས་སྐྱིད་པོ་རེད་བ། བྱས་ཙང་ད་དེ་མིག་གི་སྡུག་བསྔལ་རེད་བ། ག་ཚོད་ཡིན་ནའི་དམྱལ་བ་སྐད་ཆ་བཤད་པ་ཡིན་ན་ད་ང་ཚོའི་སྡུག་བསྔལ་འདི་སྡུག་བསྔལ་ཁྱོན་ནས་མ་ཡིན་པ་དང་གཅིག་པ་རེད་བ། བྱས་ཙང་ད་ངས་འདི་ལབ་དགོས་ཡ་གཙོ་བོ་གཅིག་ག་རེ་ཟེར་ན། ང་ཚོའི་སྡུག་བསྔལ་ཏོག་ཙམ་མྱོང་བསྡད་ཡས་ཀྱི་ཁོ་ཚོའི་གི་སྡུག་བསྔལ་དེ། ང་རང་སྡུག་བསྔལ་ཆུང་ཆུང་དེ་ལ་དེ་འདྲའི་མི་བཟོད་པ་ཡོད་ན། ཁོ་ཚོ་སྡུག་བསྔལ་ཆེན་པོ་ད་ག་འདྲ་བཟོད་ཐུབ་ཀྱི་རེད་ཟེར་ཡ་ཅིག་བསམ་བློ་འཁོར་ཡ་ཡོད་རེད་བ། བྱས་ཙང་ད་འདི་གི་བདེ་བ་ཅན་ལ་སྐྱེས་ཚར་བའི་རྗེས་ལ། ཨ་ནི་སོ་སོ་གཅིག་པུ་ཐར་པ་སྒྲུབ་ཡ་མ་ཡིན་པ་བྱས་ཐེག་ཆེན་གྱི་ལམ་ལ་ཞུགས་ནས་སེམས་ཅན་འདི་ཚང་མ་སྐྱབས་ཟེར་ཡ་གི་འདི་བྱས་པ་ཡིན་ན་ཨ་ནི་འདི་གི་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོང་ཐུབ་ཀྱི་རེད་བ། ད་ང་ཚོའི་གང་ལྟར་ཡང་ང་ཚོའི་སྐྱེ་བ་མང་པོ་ཅིག་ལེན་ཚར་རེད། ཕན་ཐོགས་མེད་མཁན་རྐྱང་རྐྱང་ཅིག་བྱས་རེད། ཡིན་ནའི་ད་རེས་སྐྱེ་བ་འདི་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ནའི་ད་གོ་ཆོད་ཡོད་རེད། ད་ང་ཚོའི་སྐྱེ་བ་མང་པོའི་རིང་ལ་ལས་ཀ་ཕན་ཐོགས་མེད་མཁན་རྐྱང་རྐྱང་བྱས། ཡིན་ནའི་ད་རིང་སྐྱེ་བ་འདི་དཀའ་ངལ་ཡོད་རེད་དེ། ཡིན་ནའི་ང་ཚོའི་ལས་ཀ་དཔེ་དོན་དག་ཆེན་པོ་བསྒྲུབས་ཡོད་རེད་ད། དམྱལ་བ་ཡི་དྭགས་དུད་འགྲོ་ལ་མང་དུད་འགྲོ་ལ་ལྟ་དང་འབུ་གྲོག་མ་རྐྱང་རྐྱང་ལ་ད་དུང་ཕྱུར་མང་པོ་རེད་ད། སངས་རྒྱས་ཀྱི་མཚན་ཐོས་པ་ཁོ་རང་ཡོད་མ་རེད་ད། དེ་ཚང་མ་ངན་སོང་གི་དུས་ཚོད་ལ། དེ་ནས་འཛམ་བུ་གླིང་འདི་ལ་མི་དུང་ཕྱུར་70ཟེར་ཡོད་རེད། དེའི་ནང་ལོགས་ནས་སངས་རྒྱས་འོད་དཔག་མེད་ཀྱི་མཚན་སྔགས་བགྲང་མྱོང་མཁན་དུང་ཕྱུར་1ཡོད་རེད་པས། དཀའ་ལས་ཁག་པོ་རེད། དགེ་བསྙེན་སྡོམ་པ་ལེན་མཁན་ས་ཡ་གཅིག་ཡོད་རེད་པས། ཁག་པོ་ཡིན་གྱི་རེད། བྱས་ཙང་ད་ང་ཚོ་འདི་ནང་ལ་ཚུད་ཡོད་རེད་བ། དགེ་བསྙེན་སྡོམ་པ་ལེན། སངས་རྒྱས་འོད་དཔག་མེད་ལ་དད་པ་ཡོད། བདེ་བ་ཅན་ལ་སྐྱེས་ཟེར་ན་སྐད་ཆ་དེ་ལ་ཡིད་ཆེས་ཤིག་སླེབས། དེ་ད་སྐྱེ་བ་སྔ་མ་བསོད་ནམས་བསགས་པའི་འབྲས་བུ་རེད། ད་དེ་བདེ་བ་ཅན་ལ་སྐྱེ་གི་ད་ཁོ་རང་གི་བདེ་བ་ཅན་ལ་སྐྱེ་གི་མདོ་ཀློག་ཡོད་རེད། སངས་རྒྱས་འོད་དཔག་མེད་ཀྱི་མཚན་སྔགས་བགྲངས་ཡོད་རེད། དེ་འདྲ་ཡིན་ཙང་ད་སྨོན་ལམ་བརྒྱབ་ན་བདེ་བ་ཅན་ལ་སྐྱེས་ན་ད་ཡག་ཤོས་རེད་བ་ད། གལ་སྲིད་བདེ་བ་ཅན་གྱི་སྨོན་ལམ་མ་རྒྱག་མཁན་ཅིག་ཡིན་ནའི། བདེ་བ་ཅན་གྱི་སྨོན་ལམ་མ་བརྒྱབ་མཁན་ཅིག་གི་སྐད་ཆ་བཤད་པ་ཡིན་ནའི། མ་བརྒྱབ་ན་དགེ་བ་དེ་བྱས། བདེ་བ་ཅན་ལ་སྨོན་ལམ་མ་བརྒྱབ་ན། ཡིན་ནའི་ད་དུང་རེ་བ་གཅིག་ཡོད་པ་དེ། ང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ། གྲྭ་པ་བྱས། དགེ་བསྙེན་སྡོམ་པ་ཞུས། མཆོད་པ་ཕུལ། དེ་འདྲའི་ཕལ་ཆེ་བ་རྒྱལ་བ་བྱོན་པའི་སྐབས་ལ་ཨ་ནི་ཆོས་ཡག་པོ་བྱེད་ཐུབ་ཀྱི་ཡོད། ད་གལ་སྲིད་ཡང་རྒྱལ་བ་བྱོན་པའི་སྐབས་ལ་ཡང་ངན་སོང་དེ་འདྲ་སྐྱེས་ནས་གལ་སྲིད་འབྲེལ་བ་ཆགས་མ་ཐུབ་པ་ཡིན་ན། མ་མཐའ་ལ། སངས་རྒྱས་1000ཡོད་རེད་བ། དེའི་ནང་ཚུན་ལ་ངེས་པར་དུ་ཐར་པ་ཐོབ་ཀྱི་ཡོད་རེད། དགེ་བསྙེན་སྡོམ་པ་ཞུས་ཚར་རོ། བྱས་ཙང་སངས་རྒྱས་1001ནང་ཚུན་ལ་ངེས་པར་དུ་འཁོར་བ་ནས་ཐར་གྱི་ཡོད། བྱས་ཙང་དེ་ལབ་དུས་ཙང་ནས་ད་གལ་སྲིད་དགེ་བསྙེན་སྡོམ་པ་དེ་འདྲ་ཞུས་མེད་པ་ཡིན་ན། ནང་པ་མ་ཡིན་པ་ཡིན་ན། མཐའ་ཁྱོན་ནས་ཡོད་མ་རེད། འཁོར་བ་ལ་ཡང་སྐྱེ་ཡང་ཤི་ཡང་སྐྱེ་ཡང་ཤི། རྫོགས་ཡས་ཁྱོན་ནས་ཡོད་མ་རེད་བ། ད་ང་ཚོས་མཐའ་ཡོད་པ་བཟོས་ཚར། དགེ་བསྙེན་སྡོམ་པ་ཞུས་གྲྭ་པ་བྱས་པ་ད་ག་རང་གིས་མཐའ་མང་ལོས་ཅིག་མ་གཏོགས་མཐའ་ཡོད་པ་བཟོས་ཚར། བྱས་ཙང་ང་ཚོས་དོན་དག་ཆེན་པོ་བསྒྲུབས་ཡོད་རེད་ད་དེ། དེ་འདྲའི་ཡོང་ཡས་དེ་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་དྲིན་རེད། ད་གིན་ལབ་པ་ནང་བཞིན་གྱི་དེ་འདྲའི་གི་ནུས་པ་དེ་ཡོང་ཡས་དོན་དག་ལ་སངས་རྒྱས་ཀྱིས་དཔེ་སྲོག་བློས་བཏང་མང་པོ་བྱས་ཚར། ལུས་སྦྱིན་པ་བཏང་། བྱས་ཙང་ད་སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན་དགེ་བསྙེན་སྡོམ་པ་ལེན་པ་ཡིན་ཙང་སྐྱེ་བ་ཕྱི་མ་ལྷ་དང་མི་གང་རུང་གི་རྟེན་སྐྱེ་ཡས་ཀྱི་དེ་རྒྱུ་ཚོགས་དེ་ཡོད་རེད། སངས་རྒྱས་སྐུ་བཞེངས་ཡས་ལ་ཞལ་འདེབས་ཕུལ། སངས་རྒྱས་ཀྱི་མཚན་སྔགས་བགྲངས་དེ་འདྲ་བྱས་པ་ཡིན་ཙང་ཨ་ནི་ནང་པ་སྐྱེ་བ་ཕྱི་མ་ནང་པའི་གི་ད་ཕྱོགས་ལ་སྐྱེ་ཡས་ཀྱི་ཨ་ནི་རེ་བ་ཡོད་རེད། ཨ་ནི་ཁོ་རང་གི་ཆོས་བསྒྱུར་ཡས་ཀྱི་ཐོག་ལ་ཞལ་འདེབས་སྤྲད་དོ། སློབ་སྦྱོང་བྱེད་མཁན་དང་དེ་འདྲའི་མཐུན་རྐྱེན་སྤྲད་ཡིན་ཙང་དེ་གིས་ཨ་ནི་སྐྱེ་བ་ཕྱི་མ་སོ་སོ་ནང་ཆོས་སློབ་སྦྱོང་བྱེད་ཐུབ་ཡས་ཀྱི་དེ་གི་རྒྱུ་ཚོགས་བསགས་ཚར། ནད་པ་དང་སྨན་ཁང་དེ་འདྲ་ལ་ཞལ་འདེབས་སྤྲད་ཡིན་ཙང་སྐྱེ་བ་ཕྱི་མ་གཟུགས་པོ་བདེ་ཐང་ཡོང་ཡས་ཀྱི་དེ་ཡོད་རེད། ཚེ་ཐར་བཏང་དེ་འདྲ་ཡིན་ཙང་སྐྱེ་བ་ཕྱི་མ་ཚེ་རིང་པོ་ཡོང་ཡས་ཀྱི་དེ་འདྲ་ཡོད་རེད། སྤྱིར་བཏང་དེ་སྤྱིར་བཏང་རེད། ད་ང་ཚོ་སངས་རྒྱས་འོད་དཔག་མེད་ཀྱི་དེ་ལ་ཡིད་ཆེས་ཡོང་མཁན་བསོད་ནམས་ཆེན་པོ་ཡིན་ཙང་སྐྱེ་བ་སྔ་མ་བསགས་བཞག་པའི་དགེ་བ། ཚེ་འདི་ལ་བསགས་པའི་དགེ་བ། འདི་ཚང་མ་ཚུར་བསྡོམས་བྱས་བདེ་བ་ཅན་ལ་སྐྱེས་ཟེར་གཅིག་སྒང་ལ་དྲིལ་ཡག་རེད། བྱས་ཙང་ད་མི་ཚེ་འདི་ག་རེ་བྱས་ནས་བྱས། ན་ན་ན། སང་ཉིན་ན་ཤི་ན་ཤི། རྒྱུན་རིང་པོ་ན་ན་ན། གང་ཅི་ཁྱད་མེད། ད་བདེ་བ་ཅན་ལ་སྐྱེས་ཟེར་ཅིག་ད་ག་རེ་བྱུང་ནས་ད་གང་ཅི་ང་ཡི་དམིགས་ཡུལ་འདི་ཡིན་ཟེར་ཅིག་ང་ཡང་སངས་རྒྱས་མི་འཁྲུགས་པ་ལ་སྨོན་ལམ་རྒྱག་གི་ཡོད། མ་གཏོགས་པོ། ཤར་ཕྱོགས་ལ། བདེ་བ་ཅན་ནུབ་ཕྱོགས་ལ་རེད། དོན་དག་གཙོ་བོ་དེ་གཅིག་པ་རེད་དེ་གཉིས་ཀ། ཡིན་ན་སྤྱིར་བཏང་བྱས་ན་བདེ་བ་ཅན་ཏོག་ཙམ་ཡག་ག་ཡོད་རེད། བདེ་བ་ཅན་ལ་སྐྱེས་ན་པདྨ་ནང་ལ་སྐྱེ་གི་རེད། སྐྱེས་ཚར་བ་དང་ལམ་སང་ཨ་ནི་གཟུགས་པོ་ཆེན་པོ་མངོན་ཤེས་རྫུ་འཕྲུལ་ཆ་ཚང་ཡོད་རེད། བྱས་ཙང་ད་དེ་ཡོད་པ་ཡིན་ཙང་ཨ་ནི་ ཁ་ཐུག་གི་སངས་རྒྱས་རྐྱང་རྐྱང་མ་རེད། སངས་རྒྱས་གཞན་ལ་གཞན་དག་གཞན་དག་རྩ་ལ་འགྲོ། རྫུ་འཕྲུལ་གྱི་ཐོག་ནས་མཆོད་པ་ཕུལ། ཆོས་ཉན། ཨ་ནི་ཞིང་ཁམས་གཞན་དག་ལ་འགྲོ། སེམས་ཅན་འདི་ཚོ་ལ་རོགས་པ་བྱས། ཡང་ཚུར་བདེ་བ་ཅན་ལ་ལོག་འོ་དེ་འདྲས་རེད། བྱས་ཙང་ད་བདེ་བ་ཅན་ལ་སྐྱེ་ཡང་ན་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་བྱུང་རོགས་བྱས་ན། ད་དེ་རིང་སྡུག་བསྔལ་སྡུག་བསྔལ་མཐའ་མ་རེད། ག་ཚོད་མྱངས་ན་ནས་མཐའ་མ་རེད། ག་ཚོད་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་གང་བྱས་དེ་རིང་མཐའ་མ་རེད། བྱས་ཙང་ང་རང་མཚམས་མཚམས་ལ་དྲན་གྱི་འདུག་གལ་སྲིད་ང་ན་མེད་ན་དག་ཞིང་སྐོར་ལ་དོ་སྣང་སྤྲད་ཀྱི་མ་རེད། དེ་བྱས་ན་ང་གྱོང་ཆེན་པོ་ཞེ་པོ་རག་ཟེར་ན་ན་ཡ་དེ་ཡག་པོ་བྱུང་ཤག་བསམ་དྲན་གྱི་འདུག་མཚམས་མཚམས། གཅིག་བྱས་ན་ཁྱེད་རང་མ་ན་བ་བྱས་གཟུགས་པོ་བདེ་ཐང་བྱས་ཞེ་པོ་ཅིག་ཐང་པོ་བྱས་དེ་འདྲའི་དེ་འདྲ་ཅིག་ངང་ནས་ཨ་ནི་མ་ན་བྱས་ཧོབ་དེ་ག་ལ་ཤི་ན། ཨ་ནི་དག་ཞིང་ཁག་པོ་རེད། གྱོང་ཆེན་པོ་ཞེ་པོ་རག་རེད་པ། བྱས་ཙང་ན་ཡ་དེ་གི་ཕྱོགས་གཅིག་ནས་བཤད་ན་ཁེ་བཟང་ཞེ་པོ་རག་རེད། ཨ་ནི་དེ་ནང་བཞིན་ཡང་ཁྱོ་ག་དང་སྤུ་གུ་དང་དེ་འདྲ་ཡོད་ན་ཤི་ཁ་ལ་མོ་དེ་ལ་ཡང་དེའི་བསམ་བློ་འཁོར་བསྡད་ན་ཡར་འགྲོ་ཡ་ལ་བར་ཆད་དཔེ་ཆེན་པོ་རེད། འདོད་པ་དེ་ཤི་ཁ་ལ་མོ་འདོད་པ་དེ་དེ་འདྲའི་སྐྱེས་བསྡད་ན། ད་ད་ལྟ་ཨ་ནི་དེ་འདྲའི་བསམ་བློ་འཁོར་ཡ་མེད། རྒྱུ་ཞེ་པོ་ཅིག་ལྷག་ནས་ཡང་དེ་སུ་ལ་སྤྲད་པ་དེ་འདྲའི་བསམ་བློ་འཁོར་ཡ་མེད་དུས། ཨ་ནི་བར་ཆད་བྱེད་མཁན་ཞེ་དྲག་ཡོད་མ་རེད་ཡར་འགྲོ་ཡ་ལ། རེད། བྱས་ཙང་ང་ཚོས་དད་པ་བྱེད་ཐུབ་ན་སངས་རྒྱས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད། ང་ཚོའི་ངོས་ནས་དད་པ་བྱེད་ཐུབ་ན་སངས་རྒྱས་ཁོ་རང་གི་ནུས་པ་བསམ་གྱིས་མི་ཁྱབ་པ་རེད། ཨ་ནི་ད་ག་སེ་དྲི་བ་བྱེད།